གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་གནང་རོགས་གནང་། དགེ་བཤེས་བློ་ལྡན་ལགས། རེད་རེད། ད་གཞོན་སྐྱེས་ཚོ་ལ་ད་ནང་ཆོས་ངོ་སྤྲོད་བྱེད་རོགས་བྱེད་ཟེར། ད་དེ་ད་ཡིན་ན་ད་ནང་ཆོས་ངོ་སྤྲོད་ཟེར་ནས་ད་ཅིག་སྟབས་བདེ་བོ་འདྲ་ཅིག་ཐོག་ནས་བྱས་པ་ཡིན་ན་ར། གོ་བདེ་བོ་འདྲ་བྱས། ད་ཅིག་ཁྱེད་རང་རེ་བ་བསྐུལ་བ་ནང་བཞིན་ད་ཅིག་ཚིག་གཅིག་གཉིས་བཤད་པ་ཡིན་ན། དེ་འདྲ་ད་དེ་བ་ལ་ཨ་ནི་ཅིག་ད་ཕྱི་ལོགས་ལ་ཡུལ་གྱར་ཡིན་དུས་ཙམ་པས་ད་ང་ཚོ་ག་བ་ག་ས་འགྲམ་བསྡད་ཡོད་ར། ད་ཅིག་ད་དགོན་པ་གཡས་གཡོན་བཞུགས་ཡོད་མཁན་དེ་འདྲས་ཀྱི་ད་གཞིས་ཆགས་ཀྱི་མི་རེད། བོད་མི་ཚོ་ལ་ཡིན་པ་ཡིན་ན་དེ་འདྲས་ད་ཅིག་གི་ཆོས་ཀྱི་གོ་རྟོགས་དང་དེ་འདྲས་ཀྱི་ཐོག་ལ་ནི་ཕན་ཉེ་དང་དེ་འདྲས་བཀའ་སློབ་ཞུ་ས་མང་པོ་རག་གི་རེད། ཨ་ནི་གཞན་ད་ཅིག་ང་ཚོ་རྒྱལ་ས་ཆེ་དེ་འདྲས་རེད། ཨ་ནི་ད་ཅིག་ཕྱི་རྒྱལ་ཁག་ལ་བཞུགས་མཁན་ར་དེ་ཚོ་མང་ཆེ་འདྲ་བོ་ཅིག་ལ་ད་ཡང་ཅིག་ལམ་སྟོན་ཞུ་ས་འདྲ་བོ་དང་དེ་འདྲས་ཅིག་ཁ་ཐུག་ཁ་ཐུག་ཅིག་མེད་དུས་ཙམ་པས། འདི་ཚོ་ལ་ཡང་ཅིག་ཁ་ཤས་ཁ་ཤས་ལ་ཕན་ཐོགས་ན་ཨ་ནི་ཡག་པོ་ཡོད་ཀྱི་རེད་བསམ་ནས་ད་ཅིག་ཚིག་གཅིག་གཉིས་བཤད་དགོས་རེད་བ། གཞན་པ་ང་ལ་ཞེ་པོ་ཞེ་པོ་ཞིག་བཤད་ཡས་གང་ཡོད་མ་རེད། ད་གཙོ་བོ་ད་རིང་ང་རང་གིས་དེ་ནས་མར་བཤད་ཡས་ཀྱི་ད་ཅིག་ནང་ཆོས་ཀྱི་ད་སྙིང་པོ་འདྲ་བོ་དེ་ག་རེ་ཞུས་པ་ཡིན་ན། ད་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་བཞག་རྒྱུ་གི་ད་ང་ཚོ་ཤོ་ལོ་ཀ་གཅིག་ཡོད། ད་དེ་ཕལ་ཆེར་ཚང་མ་གི་བློ་ལ་ཡོད་ཀྱི་རེད། དེ་ཡིན་དུས་ཙམ་པས་ད་དེ་གི་ཐོག་ནས་མར་ཚིག་འགྲེལ་བཤད་རེ་ཞིག་མདོར་བསྡུས་བརྒྱབ་པ་ཡིན་ན། ཨ་ནི་ཚང་མ་ཏན་ཏན་ཅིག་ཕན་ཐོགས་རེད་བསམ་སོང་། ང་ཚོ་ཚང་མ་ནམ་རྒྱུན་ནས་འདོན་བསྡད་ཀྱི་ཡོད་རེད། ང་ཚོ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པས་ད་དེ་ཚིགས་བཅད་ཤོ་ལོ་ཀ་གཅིག་དེ་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ང་ཚོ་བོད་ལ་སངས་རྒྱས་ཀྱི་བསྟན་པ་རྦད་དེ་ཁོ་རང་ཉམས་རྒུད་ཕྱིན་ནས་ཕྱིས་སུ་ད་མངའ་རིས་ཀྱི་ཆོས་རྒྱལ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་དང་ལྷ་བླ་མ་བྱང་ཆུབ་འོད་རྣམ་པ་གཉིས་ཀྱིས་འདུག་སེ་རྒྱ་གར་ནས་གདན་འདྲེན་ཞུས་ནས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས། དེ་ནས་བོད་ལ་ད་ཅིག་བསྟན་པ་ཕྱི་དར་ཟེར་ནས། ད་དེ་ནས་བྱས་ནས་བོད་ཀྱི་བསྟན་པ་དེ་ཨ་ནི་གསོས་པ་རེད་བ། སངས་རྒྱས་ཀྱི་བསྟན་པ་དེ། འོ་ད་དེའི་སྐབས་ཀྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་བཞག་ཡོད་ཀྱི་ད་ལྟ་སངས་རྒྱས་ཆོས་ཚོགས་མ་ཟེར་ཤོ་ལོ་ཀ་གཅིག་ཡོད་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ། འོ་ནི་ཤོ་ལོ་ཀ་གཅིག་དེ་རེད། ད་དེ་ཤོ་ལོ་ཀ་གཅིག་དེ་ཚིག་རྐང་བཞི་མ་གཏོགས་ཡོད་མ་རེད་བ། ད་དེ་ང་ཚོ་ག་དུས་ནས་འདོན་བསྡད་ཡོད་རེད། ད་དེའི་དོན་དག་རོབ་ཙམ་ཅིག་མར་བཤད་པ་ཡིན་ན་ཏན་ཏན་ཨ་ནི་ཕན་ཐོགས་ཡོང་གི་རེད་བསམ་ཅིག་བསམ་བློ་བཏང་ཤེས་མཁན་རེ་བ་ཆགས་པ་ཡིན་ན། ད་དེ་འདུག་སེ་ད་ནི་ཤོ་ལོ་ཀ་གཅིག་རེད། ཡིན་ན་ཡང་ད་དེ་ཁོ་མདོར་བསྡུས་བྱས་ནས་མར་བཤད་ན་ནི་མདོར་བསྡུས་རང་རེད། ཡིན་ནའི་ད་དེ་རྒྱས་པ་འདྲ་བོ་ཅིག་མར་འགྲེལ་བཤད་བརྒྱབ་པ་ཡིན་ན་ཉི་མ་གཉིས་གསུམ་འགྲེལ་བཤད་བརྒྱབ་ནས་བརྒྱབ་ཚར་ཡ་ཅིག་ཡོད་མ་རེད། ད་དེ་ནང་ལ་ཆོས་ཀྱི་སྙིང་པོ་ཚང་མ། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་ཚང་མ་ད་དེ་ནང་ལ་ཨ་ནི་ཅིག་ཕར་ཚུར་སྙིང་པོ་རུ་ཅིག་མ་སོང་ནས་ད་མདོར་བསྡུས་བཟོས་ནས་རྦད་དེ་ཧ་ལས་པ་ཅིག་གསུངས་བཞག་ཡོད་རེད་བ། ད་དེ་ནང་ནས་ད་ང་ཚོ་ནམ་རྒྱུན་ནང་པ་ཡིན་མིན་ལ་ད་ཤེས་རྟགས་གཙོ་བོ་དེ་སྐྱབས་འགྲོ་རྒྱུད་ལ་ཡོད་མེད་བྱས། ཐེག་པ་ཆེན་པོ་ཟེར་དེ་ག་རེ་ཟེར་ན། ད་དེ་གཙོ་བོ་དེ་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཟེར་དེ་རྒྱུད་ལ་ཡོད་མ་ཡོད་ཅིག་རེད། ད་དེ་གཉིས་ཀ་དེ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་དེ་ད་དེ་ཤོ་ལོ་ཀ་གཅིག་དེ་ནང་བསྟན་བཞག་ཡོད་རེད། ད་དེ་ནང་ནས་དང་པོ་དེ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་ལམ་ལོག་པ་ལས་ཡར་སྐྱབས་ཡག་གི་ཆེད་དུ་ཨ་ནི་རེད་བ། ཨ་ནི་སྐྱབས་འགྲོ། འོ་འདི་ཚིག་རྐང་གཉིས་དེ་སྐྱབས་འགྲོ་བསྟན་ཡོད་རེད། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ། ད་འོ་འདི་གིས་ཨ་ནི་ལམ་དམན་པ་ལས་ཟེར་དུས་ཙམ་པས། ད་ང་ཚོ་ནང་པའི་ཆོས་ནང་ལོགས་ལ་ཡིན་ན་ཡང་ད་ཅིག་ལམ་དམན་པ་དང་ལམ་ཅིག་ཡང་ཐེག་པ་ཆེན་པོ་ཟེར་ཅིག་ད་ཅིག་ཡང་འདི་རེད། ད་དེ་ཡང་ཁོ་སོ་སོ་དེ་ཁོ་ལག་ལེན་བསྟར་ཡག་ཐོག་ནས་ཨ་ནི་ཁྱད་པར་ཕྱེ་བསྡད་ཀྱི་ཡོད་རེད་མ་གཏོགས། ཁོ་སྡུག་པ་དང་ཡག་གི་སྐད་ཆ་དེ་འདྲ་གང་ཡང་མ་རེད། ཡང་དམན་པ་ཟེར་དུས་ཙམ་པ་ཡང་སྡུག་པ་འདྲ་བསམ་པ་དེ་འདྲའི་སྐད་ཆ་མ་རེད། ད་གཙོ་བོ་དེ་ཉན་ཐོས་ཐེག་པ་དེ་ཚོ་གི་གཙོ་བོ་ཨ་ནི་ག་རེ་ཟེར་ན། ཨ་ནི་ད་འཁོར་བ་ཟེར་དེ་ད་སྡུག་བསྔལ་གྱི་མེ་དོང་ནང་བཞིན། ད་དེ་ནང་ལ་ཅིག་ང་ཚོ་ནམ་རྒྱུན་གཞས་བཏང་གི་འདུག་འཁོར་བ་ཁབ་ཀྱི་རྩེ་མོ་ལ་བདེ་བ་ཨ་ནི་ཅུང་ཟད་ཡོད་མ་རེད་ཟེར་གྱི། འོ་ད་དེ་ནང་བཞིན། འཁོར་བ་ཟེར་དེ་མེ་གི་དཔེ་དོང་ནང་བཞིན་ཅིག་རེད། ད་དེ་ནང་བདེ་བ་ཅིག་མི་འདུག་ད་དེ་ཡིན་དུས་ཙམ་པས་འདི་ནང་བསྡད་འདི་ལས་ཡར་བྲོས་དགོས་འདུག་འདི་ལས་ཐར་པ་བྱེད་དགོས་འདུག་འདི་ལས་ཐར་ཡག་ཆེད་དུ་ད་ཨ་ནི་ད་ཅིག་དཀའ་ལས་རྒྱག་དགོས་འདུག་ཟེར་དེ། འོ་འདི་རེད། ད་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་ལབ་དེ་འདི་མ་རེད། ད་ང་འདི་ཐར་ནས་ཕན་གི་མི་འདུག་ད་མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་གའི་ཚང་མ་ཨ་ནི་འཁོར་བའི་ནང་ལ་ལྷག་ནས་ང་གཅིག་པོ་ཐར་ནས་ཕན་ཐོགས་ཡས་གང་ཡང་མི་འདུག་དེ་ཡིན་དུས་ཙམ་པས་ད་སེམས་ཅན་ཐམས་ཅད་འཁོར་བ་ལས་གྲོལ་ཡག་གི་ཆེད་དུ། སྡུག་བསྔལ་འདི་ལས་གྲོལ་ཡག་གི་ཆེད་དུ་ངས་དཀའ་ལས་རྒྱག་གི་ཡིན། ངས་བྱེད་ཀྱི་ཡིན་ཟེར་ཅིག་ད་མི་ག་རེ་སོ་སོ་གི་བློ་སྟོབས་དེ་ཆེ་ཅིག་འོ་འདི་འདྲས་ཅིག་ཡིན་དུས་ཙམ་པས་ཁོ་ཐེག་པ་ཆེན་པོ་ཟེར་ཅིག་ཁོ་ཐེག་པ་ལབ་དུས་ཙམ་པས་ཅིག་ད་ང་ཚོ་འཁྱེར་ཐུབ་པ་ར། འཁྱེར་པ་ལབ་དགོས་ར། ཐེག་པ་ལབ་དུས་ར་དེ་འཁྱེར་ཐུབ་མཁན་ཅིག་ཅ་ལག་མ་སོང་ནས་ཞེ་པོ་ཅིག་འཁྱེར་ཐུབ་པ་ཅིག་ར། ཅིག་དེ་ཏིས་མ་གཏོགས་འཁྱེར་མ་ཐུབ་པ་ཅིག་དེ་ག་ལ་དམན་པ་ཟེར་སྡུག་པ་སྐད་ཆ་མ་བྱེད། ད་མང་ཉུང་འཁྱེར་ཐུབ་ཡ་ཅིག་ར། སོ་སོ་གི་བློ་སྟོབས་ཆེ་ཆུང་སྐད་ཆ་འོ་དེ་འདྲས་ཅིག་ཡིན་དུས་ཙམ་པས་ད་ལམ་དམན་པ་ལས་ཨ་ནི་མཆོག་ཏུ་གྱུར་པ་དེ་ལ་ཨ་ནི་སེམས་བསྐྱེད་ཟེར་ཅིག་འོ་འདུག་སེ་བྱས་ནས་བསྟན་གྱི་ཡོད་རེད། ད་དང་པོ་དེ་ལ་སྐྱབས་འགྲོ་བསྟན་ཡ་དེ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཚིག་རྐང་དང་པོ་དེ་གི་སངས་རྒྱས་ཆོས་ཚོགས་ཀྱི་མཆོག་ཟེར་དུས་ཙམ་པས་ད་ང་ཚོ་སེམས་ཅན་ཐ་མལ་པ་ཡིན་དུས་ཙམ་པས་ཨ་ནི་སངས་རྒྱས་ད་དངོས་སུ་མཇལ་ཐུབ་ཡ་གི་ད་ང་ཚོ་དེ་ཡོད་མ་རེད། དེ་ཡིན་དུས་ཙམ་པས་སངས་རྒྱས་ཀྱི་སྤྲུལ་པ་དེ་འདྲས་མར་བསྟན་ནས་འཕགས་པའི་དགེ་འདུན་ཟེར་ད་རེད་བ། སངས་རྒྱས་ཀྱི་ད་གྲོགས་འཕྲིན་ལས་སངས་རྒྱས་ཀྱི་ལམ་དེ་གའི་ཕར་ཆ་ཚང་བསྟན་མཁན་འོ་འདི་འདྲས་ཀྱི་འཕགས་པའི་དགེ་འདུན་ཟེར་དེ་འོ་ད་འདི་ལ་བརྟེན་ནས་ང་ཚོ་གི་ད་ཅིག་སངས་རྒྱས་ཟེར་དེ་རྩ་ཆེན་པོ་ཡིན་པ་ཚད་མ་ཡིན་པ་སངས་རྒྱས་ཟེར་དེ་ཨ་ནི་བསླུ་བ་མེད་པ་ཡིན་པ་ཐམས་ཅད་མཁྱེན་པ་ཡིན་པ་དེ་གའི་ཚང་མ་ཅིག་ཨ་ནི་འདི་འདྲས་ལ་བརྟེན་ནས་གྲུབ་ཐུབ་ནས་ཚོགས་ཀྱི་མཆོག་ཟེར་དེ་རེད་བ། ཇི་ལྟར་དགེ་འདུན་ལ་དེ་ཅིག་དགེ་སློང་བཞི་འདྲ་བོ་ཅིག་ཚང་བ་ཅིག་ལ་ནི་དགེ་འདུན་ཟེར་གྱི་རེད། དེ་འདྲའི་བྱེད་དུས་ཙམ་པས་འོ་འདི་གི་ཚོགས་ཟེར་དུས་ཙམ་པས་འོ་འདི་ཚོགས་ཀྱི་མཆོག་ལབ་དུས་ཙམ་པས་ད་ང་ཚོ་མཆོད་པ་ཕུལ་ས་དེ་དངོས་སུ་མཆོད་པ་ཕུལ་ས་ཡོང་རྒྱུ་དེ་ལ་བྱས་ཙང་འོ་འདི་འདྲའི་དགེ་འདུན་ཟེར་དེ་འཕགས་པའི་དགེ་འདུན་ཟེར་དེ་འོ་འདི་འདྲའི་ཅིག་བཞག་དགོས་ཀྱི་རེད། འོ་ད་འདི་དཀོན་མཆོག་གསུམ་དེ་ཨ་ནི་ད་ཅིག་ནང་པ་ཡིན་ན་ཨ་ནི་སྐྱབས་རེ་ས་དེ་དཀོན་མཆོག་གསུམ་རེད། ད་དེ་རིགས་གསུམ་ལ་རེ་ན་བསླུ་བ་ཡོད་མ་རེད། དེ་མ་ཡིན་པའི་ཨ་ནི་གཞན་པ་ཚང་མ་ལ་ཨ་ནི་མཐར་ཐུག་སྐྱབས་ཆགས་ཀྱི་མ་རེད། གནས་སྐབས་གནས་སྐབས་དེ་འདྲ་ལ་ད་སྐྱབས་སོ་སོ་སྐྱབས་བཅོལ་ས་འདྲ་བོ་དེ་འདྲ་ད་མང་པོ་ཡོད་རེད། དེ་ཡིན་ནའི་ད་མཐར་ཐུག་གི་སྐྱབས་གཏན་གྱི་སྐྱབས་དེ་ལ་ཨ་ནི་ཡིན་གཅིག་མིན་གཅིག་སྐྱབས་གནས་དཀོན་མཆོག་གསུམ་དེ་ལས་ལྷག་ག་ཅིག་མ་གཏོགས་འདིར་མ་གཏོགས་འདི་ལས་ལྷག་ག་ཅིག་ད་གཞན་པ་ཅིག་རྩ་བ་ཉིད་ཡོད་མ་རེད། དེ་ཡིན་དུས་ཙམ་པས་ཨ་ནི་ང་ཚོ་གི་སྐྱབས་གནས་དཀོན་མཆོག་གསུམ་ཟེར་དེ་ཨ་ནི་ཨོ་རང་ཉིད་ཀྱི་མཐར་ཐུག་སྐྱབས་ཡིན་པ་དེ་ཧ་གོ་དགོས་རེད། ད་ཡིན་དུས་ཙམ་པས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་རེད། ད་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཟེར་དེ་མར་ཅིག་འགྲེལ་བཤད་ཞིག་བརྒྱབ་བཞག་པ་ཡིན་ན་ད་ཉི་མ་གཅིག་ནང་ན་འགྲེལ་བཤད་བརྒྱབ་ནས་བརྒྱབ་ཚར་ཡ་ཡོད་མ་རེད། ད་གཞུང་ཆེན་པོ་མདོ་སྡེ་རྒྱན་དང་རྒྱུད་བླ་མ། འོ་ད་རྗེ་བཙུན་བྱམས་པ་མགོན་པོ་གསུངས་བཞག་རྒྱུ་འདི་འདི་གི་འགྲེལ་བ་འཕགས་པ་ཐོགས་མེད་ལ་སོགས་པ་ཨ་ནི་རྒྱ་གར་པཎྜི་ཏ་བོད་ཀྱི་མཁས་པ་མང་པོ་གིས་དེ་གི་འགྲེལ་བ་སྐྱོན་བཞག་རྒྱུ་དེ་ཚོ་ནང་ལ་མར་བྱས་པ་ཡིན་ན་ཨ་ནི་ཧང་སང་ཡ་གི་མང་པོ་ཡོད་རེད། དཔེར་ན་སངས་རྒྱས་དཀོན་མཆོག་ལ་ཆ་མཚོན་པ་ཡིན་ན་འདུས་མ་བྱས་ལ་སོགས་པའི་ཡོན་ཏན་བརྒྱད་དང་ལྡན་པའི་མཐར་ཐུག་གི་སྐྱབས་གནས་ཟེར། འདུས་མ་བྱས་ཀྱི་ལ་སོགས་པའི་ཡོན་ཏན་བརྒྱད་དེ་ནས་རེ་རེ་དེ་ཡོན་ཏན་རེ་རེ་ལ་ད་ག་འདི་ག་འདི་ཡིན་མེད། འདི་ག་འདི་ག་འདི་བྱེད་ལས་ག་འདི་ག་འདི་ཡིན་མེད། ད་འདི་འདྲ་མང་པོ་ཞིག་གསུངས་ཡོད་རེད། འདི་ནང་བཞིན་ཆོས་དཀོན་མཆོག་ཡིན་ན་བསམ་དུ་མེད་པ་ལ་སོགས་པའི་ཡོན་ཏན་བརྒྱད་པོ་གང་རུང་ལྡན་པའི་ཨ་ནི་ལ་སངས་རྒྱས་དཀོན་མཆོག་དང་འདི་ནང་བཞིན་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དུ་ཚང་མ་མཚན་ཉིད་འདི་འདྲའི་ད་ཡོན་ཏན་བརྒྱད་བརྒྱད་བརྒྱད་ཅིག་གསུངས་བཞག་ཡོད་རེད། འོ་འདི་ཚོ་ཚང་མ་ཨ་ནི་རེ་རེ་བྱས་མར་བཤད་དེ་ན་བཤད་ཚར་ཡ་གང་ཡོད་མ་རེད། འོ་འདི་བྱས་ད་འདི་འདྲའི་གི་སྐྱབས་གནས་དཀོན་མཆོག་གསུམ་དེ་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་ཙམ་པས་བྱང་ཆུབ་ཟེར་དུས་ཙམ་པས་བྱང་ལབ་དུས་ཙམ་པས་རེད་བ། ང་ཚོ་ཅིག་ང་ཚོ་གི་ད་སོ་སོ་ལུས་ཡིན་ནའི་རེད། ངག་ཡིན་ནའི་རེད། སེམས་ཡིན་ནའི་ག་རེ་ཡིན་ནའི་རེད། ཨ་ནི་ཅིག་སོ་སོ་གིས་སྦྱོང་བརྡར་བྱས་ནས་ཁོ་མཁྲེགས་པོ་ཡིན་ན་ཁོ་མཉེན་པོ་བཟོ་ཡ། འོ་དེ་འདྲའི་འདྲ་བོ་ཅིག་བྱང་ཆུབ་ལབ་དུས་ཙམ་འོ་དེ་མཉེན་པོ་བཟོ་ཚར་བ་ད་དཔེར་ན་རེད་བ། ང་ཚོ་སྦྱོང་བརྡར་བྱས་ནས་འོ་དེ་འདྲའི་གི་ད་ཅིག་བྱང་ཆུབ་ཟེར་དུས་ཙམ་པས་འོ་འདི་བྱས། ད་དེ་བྱང་ཆུབ་ཆེན་པོ་ལབ་དུས་ཙམ་པས་ད་དེ་སངས་རྒྱས་དགོངས་པ་དེ་ལབ་དགོས་རེད། ད་བྱས་ཙང་ད་གཙོ་བོ་དེ་དེ་ལུས་ངག་ཡིད་གསུམ་ནང་ནས་གཙོ་བོ་དེ་སེམས་དེ་ཆགས་བསྡད་ཡོད་རེད། སེམས་བཅོས་ཡ་དེ་དཀའ་ལས་ཁག་ཤོས་ཆགས་བསྡད་ཡོད་རེད། ད་ང་ཚོ་གི་མ་གཞི་གི་ད་དཔེ་ཆ་ལྟ་དགོས་ཡ་ཡོད་མ་རེད། ཚོགས་བསགས་དགོས་ཡ་ཡོད་མ་རེད། སྒྲིབ་པ་སྦྱང་དགོས་ཡ་ཡོད་མ་རེད། སེམས་པ་བཟང་པོ་བྱས་ན་འགྲིག་གི་རེད། སྐད་ཆ་དེ་མང་པོ་ཞིག་སླེབས་བསྡད་ཡོད་རེད། སེམས་པ་བཟང་པོ་བྱས་དེ་དཀའ་ལས་ཁག་ཤོས་ཆགས་བསྡད་ཡོད་རེད། སེམས་པ་བཟང་པོ་བྱས་དེ་ལས་སླ་པོ་ཁྱོན་ནས་མ་རེད། སེམས་པ་བཟང་པོ་བྱས་དེ་ལ་སེམས་པ་བཟང་པོ་བྱེད་སྟངས་དེ་མ་ཤེས་པ་ཡིན་ན་སེམས་པ་བཟང་པོ་ལབ་དེ་ཁྱོན་ནས་ཡོང་ཡ་ཡོད་མ་རེད། དཔེ་ཆ་བཞག་ན་དང་པོ་སྤྲང་པོ་ཅིག་ལ་ཅིག་སྦྱིན་པ་རེ་བཏང་པ་ཡིན་ན་ཡང་ད་དེའི་ཐོག་ནས་ཨ་ནི་སེམས་པ་བཟང་པོ་མ་རེད་དེ་ལབ་མ་རེད། དེ་ནི་སེམས་པ་བཟང་པོ་དེ་ལབ་སང་ད་ག་སྐད་ཅིག་གཉིས་པ་དེ་ལ་ཨ་ནི་སྤྲང་པོ་དེ་གི་ཕར་སྤྲད་རྒྱུ་དེ་ལ་ཉུང་དྲགས་ཤག་དོན་དུ་རྣམ་འགྱུར་བསྟན་པ་ཡིན་ན་ད་ག་རང་ཅིག་སོ་སོ་ལ་ཨ་ནི་ཅིག་ཁོང་ཁྲོ་ཟ་ཡ་འདྲ་བོ་དང་དེ་འདྲའི་ཅིག་ཡར་ཅིག་སླེབས་ནས་ལབ་སང་དེ་མེད་པ་ཆགས་འགྲོ་བཅོམ་འགྲོ་གོ་དགེ་བ་དེ། དེ་འདྲ་ཡིན་དུས་ཙམ་པས་ཨ་ནི་དཔེ་སེམས་པ་བཟང་པོ་བྱེད་ལབ་དེ། དཔེ་མ་སྲིད་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཙམ་པས་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་རབ་དང་རིམ་པ་གསུངས་ནས་ད་ནང་པའི་གཞུང་ཆེན་མོ་དེ་གི་སོ་སོ་སློབ་དེབ་ནང་བཞིན་གྱི་ངོ་བོ་ལ་བརྩིས་ནས་ཨ་ནི་འདུག་མ་དེ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད་གསུངས་ཡོང་འདི་རེད། ད་དེ་ཚོ་འོ་འདི་འདྲའི་འདྲ་བོ་བྱས། ད་དེ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བྱང་ཆུབ་བར་དུ་ད་ང་སངས་རྒྱས་གོ་འཕང་མ་ཐོབ་བར་དུ་སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་སྐྱབས་སུ་མཆི་གི། དེ་ལས་གཞན་པའི་སྐྱབས་གནས་གཞན་པ་ལ་སྐྱབས་གཞན་པ་ལ་ང་ཨ་ནི་སྐྱབས་བཅོལ་གྱི་མེད། ད་ཁྱེད་རང་གསུམ་དེ་སྐྱབས་གཏན་གྱི་སྐྱབས་རེད་ཤག་འདི་གསུམ་དང་ག་དུས་ཡིན་པ་ཡིན་ནའི་ནི་འདི་དང་ཁ་མ་བྲལ་བ་འདི་དང་འདི་འདྲ་གི་ཚེ་འདི་ཚེ་ཕྱི་མ་ཚང་མ་ལ་ཨ་ནི་དཔེ་འོ་འདི་འདྲའི་ཐོབ་པའི་སྐྱབས་ཡོང་ཡ་གི་སྨོན་ལམ་རྒྱག་ཡ་དང་བག་ཆགས་བཞག་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། འོ་འདི་སྐྱབས་འགྲོ་བྱས། ད་ང་ཚོའི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཡོད་མེད་ཟེར་ཡ་དེ་ཚོ་ད་རྙོག་དྲ་ཆེན་པོ་རེད། དེ་ཚོ་མང་པོ་རེད། ད་རྒྱུའི་སྐྱབས་དང་འབྲས་བུའི་སྐྱབས་དང་ད་འདི་འདྲ་མང་པོ་ཞིག་གསུངས་བཞག་ཡོད་རེད། ད་སྐྱབས་དེ་ལ་རོ། འོ་འདི་རེད། ད་སངས་རྒྱས་དཀོན་མཆོག་དེ་སྨན་དང་འདྲ་བ། ཆོས་དཀོན་མཆོག་མ་རེད། སངས་རྒྱས་དཀོན་མཆོག་དེ་ཨ་ནི་སྨན་པ་དང་འདྲ་བ། ཆོས་དཀོན་མཆོག་དེ་སྨན་དང་འདྲ་བ། དགེ་འདུན་དཀོན་མཆོག་དེ་ཨ་ནི་སྨན་ཞབས་ད་ནར་སི་འོ་འདི་དང་འདྲ་བ་དེ་འདྲའི་གི་དཔེ་མང་པོ་ཅིག་གསུངས་བཞག་ཡོད་རེད། དེ་ཚོ་ཚང་མ་ད་རབ་དང་རིམ་པ་ཅིག་མ་ཨ་ནི་དུས་ཚོད་རྐྱེན་པས་མང་པོ་མི་དགོས་བྱས། འོ་འདི་རེད། ད་འདིའི་འོག་དེ་ལ་ཨ་ནི། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་འོ་འདི་རེད། ད་འདི་ངས་ད་གིན་ངས་གོང་ལ་ཞུས་པ་ནང་བཞིན་ཨ་ནི་ཅིག་ཐེག་ཆེན་སེམས་བསྐྱེད་འོ་འདི་ཆགས་བསྡད་ཡོད་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། ད་སོ་སོ་གི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ནའི་རེད་བ། སྦྱིན་པ་བཏང་བ་ཡིན་ནའི་སྦྱིན་སོགས་ལ་དེ་ཚོ་ཕར་ཕྱིན་དྲུག་ནང་སྦྱིན་པ་བཏང་བ། བཟོད་པ་སྒོམ་པ། ཨ་ནི་བརྩོན་འགྲུས་བརྩམས་པ། ཨ་ནི་བསམ་གཏན་སྒོམ་པ། འོ་འདི་ནང་བཞིན་གྱི་ཚུལ་ཁྲིམས་སྲུང་བ། ཨ་ནི་ཤེས་རབ་སྒོམ་པ། འདི་ག་རེ་བྱས་པ་ཡིན་ན་ཡང་རེད་བ། སྤྱིར་བཏང་ལས་ཀ་ག་འདྲ་བྱས་པ་ཡིན་ནའི་ད་སོ་སོ་བསམ་བློ་ཡག་པོ་ཞིག་བཏང་ནས་རེད་བ། ཐ་ན་ཉལ་བ་ཡིན་ནའི་གཉིད་ཁུག་དུས་ཙམ་པས་བསམ་བློ་ཡག་པོ་ཞིག་བཏང་ནས་ཉལ་བ་ཡིན་ན་གཉིད་ཚང་མ་དགེ་བ་ངོ་བོར་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པས་འོ་འདི་འདྲའི་གི་བདག་གིས་སྦྱིན་སོགས་ག་རེ་བྱས་པ་དེ་རེད་བ། ཚོགས་ག་འདྲ་ཅིག་བསགས་ཡོད་པ་ཡིན་ནའི་རེད་བ། ཁྱེད་མང་པོ་ཅིག་ཡང་བདག་གི་རྗེས་སུ་གྱུར་པའི་བསོད་ནམས་ཀྱིས་ལབ་དགོས་དེ་བསོད་ནམས་ཀྱིས་ལབ་ཀྱི་ཡོད་མ་རེད། ད་ཁྱེད་བླ་མ་གོང་མ་བླ་མ་རྣམས་མང་པོ་གསུང་གི་འདུག་བསོད་ནམས་ལབ་ན་ཁྱབ་ཆུང་བ་འགྲོ་གི་རེད། ཚོགས་ཟེར་དེ་ཚོགས་གཉིས་ཡོད་རེད། བསོད་ནམས་ཚོགས་དང་ཡེ་ཤེས་ཀྱི་ཚོགས། བྱས་ཙང་བདག་གི་རྗེས་སུ་གྱུར་པའི་ཚོགས་རྣམས་ཀྱིས་ཐུགས་མ་ལབ་ནས་ཨ་ནི་ཚོགས་ག་རེ་བསགས་ཡོད་པ་ཡིན་ན་ད། འོ་འདི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་སངས་རྒྱས་གོ་འཕང་ཐོབ་པར་ཤོག་ལབ་དེ་ང་རང་སྐྱིད་པོ་ཡོང་ཡ་དང་ང་རང་རྦད་དེ་ཞིང་ཁམས་ལ་སྐྱིད་པོ་བཏང་རྦད་དེ་འདྲས་བྱེད་སྡུག་བསྔལ་མ་ཡོང་ཡ་དེ་འདྲས་བྱེད་དུ་ང་ཞིང་ཁམས་སྐྱེ་བར་ཤོག་སྨོན་ལམ་རྒྱག་དགོས་མ་རེད། འགྲོ་ལ་ཕན་ཕྱིར། སོ་སོ་ལ་དེ་གཅིག་རེད། གཞན་ལ་དེ་མཐའ་ཡས་པ་རེད། གཞན་ལ་གྲངས་ཀ་བརྩི་ཚར་ཡོད་མ་རེད། དེ་ཡིན་དུས་ཙམ་པས། གཞན་པ་གི་ཆེད་དུ་ཨ་ནི་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་དེ་སྨོན་ལམ་རྒྱག་དགོས་རེད་བ། འོ་འདི། སེམས་བསྐྱེད་ལ་དེ་འདྲས་ཅིག་དགོས་རེད་ད། གང་ལྟར་མ་ལྟར་དེ་འདྲས་ཅིག་གིས་ཨ་ནི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། བྱང་ཆུབ་སེམས་དཔའི་གི་སྤྱོད་པ་དང་བྱང་ཆུབ་སེམས་དཔའ་ཚོ་གི་བསམ་བློ་བཏང་སྟངས་དེ་ཚོ་ཧ་ལས་པ་ཅིག་ཡིན་དུས་ཙམ་པས་སོ་སོ་ཡིན་པས་དེ་འདྲའི་ཐོག་ལ་ག་ལེ་ག་ལེ་བློ་སྦྱངས་པ་ཡིན་ན། ཨ་ནི་མི་གཞན་པ་ལ་ཕན་ཐོགས་སྒྲུབ་ཡ། ཨ་ནི་སྤྱི་ཚོགས་ལ་ཕན་བདེ་སྒྲུབ་ཡ། ཨ་ནི་ཅིག་རྒྱལ་ཁབ་ལ་ཕན་བདེ་སྒྲུབ་ཡ། ད་དེ་ལས་ཆེ་རུ་ཆེ་རུ་འགྲོ་ནས་ད་ཨ་ནི་རྒྱལ་ཁབ་མི་རིགས་དེ་ལས་ཆེ་རུ་འགྲོ་བ་ཡིན་ན་ཨ་ནི་འགྲོ་བ་མི་སྤྱི། འགྲོ་བ་མི་སྤྱི་ནས་ཀྱི་འཛམ་བུ་གླིང་ཁོ་རང་ལ། འཛམ་བུ་གླིང་ཁོ་རང་ནང་བཞིན་དུ་ད་སྲོག་ཆགས་གྲངས་མེད་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་གི་འོ་འདི་ཚོ་ཚང་མ་གི་ད་བསམ་བློ་འཁོར་ནས་འོ་ད་ཨ་ནི་དེ་ལས་མཐའ་ཡས་པ་ནི་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་ད་དེ་འདྲའི་གི་དཔེ་རྒྱ་ཆེ་རུ་ཆེ་རུ་བྱས་ནས་དེ་འདྲའི་གི་བསམ་བློ་བཏང་ནས་ད་ག་འདྲས་བྱས་པ་ནི་ཕར་ཕྱོགས་དེ་གི་ཕན་བདེ་སྒྲུབ་ཐུབ་སོང་ན་སོ་སོ་ལ་དཔེ་སེམས་ལ་བདེ་བ་ཞིག་ཞེ་པོ་ཅིག་སྐྱེ་ཡོང་གི་རེད། ད་ག་ལེ་ག་ལེ་སེམས་པ་སྦྱངས་ནས་སྦྱོང་བརྡར་ལེན་ཡོང་དུས་ཨ་ནི་དེ་ཡིན་དུས་ཙམ་པས་ཁོ་ལ་སྡུག་བསྔལ་ཟེར་དེ་ཁྱོན་ནས་མེད་པ་དེ་ཡོད་མ་རེད། ད་སྡུག་བསྔལ་ཟེར་དེ་བརླག་ཚར། མིང་ཁོ་རང་བཏགས་ཡ་ཡོད་མ་རེད། ག་རེ་བྱས་པ་ནི། རྦད་དེ་ལས་ཀ་ག་རེ་བྱས་པ་ནི་མི་གཞན་པ་གི་ཅིག་ཕན་ཡག་གི་ཆེད་དུ་གཞན་པ་ལ་ཨ་ནི་ཅིག་ཡག་པོ་བྱུང་ཡག་ཆེད་དུ་དེ་འདྲ་གི་ཁོ་རང་བསམ་བློ་བཏང་ནས་བྱེད་དུས་ཙམ་པས་སོ་སོ་ལ་ག་འདྲ་ཅིག་དཀའ་ངལ་བྱུང་བ་ཡིན་ནའི་དེ་དཀའ་ངལ་ཚོར་གི་ཡོད་མ་རེད། སྐྱིད་པོ་ཚོར་གི་རེད། དཔེ་ཆ་བཞག་པ་ན་ང་རང་ཚོ་རྩེད་མོ་རེད་བ། རྩེད་མོ་རྐང་རྩེད་སྤོ་ལོ་ཕུཊ་བོལ་ལ་དགའ་བོ་ཡིན་པ་ཡིན་ན་ཉི་མ་ཚ་བོ་ཡིན་ནའི་འདྲ་ཆར་པ་བཏང་ནའི་འདྲ་ག་འདྲ་ཅིག་གི་ལ་རྐང་རྩེད་སྤོ་ལོ་རྩེ་བ་ཡིན་ན་ཡང་ང་ཚོ་ལ་དཀའ་ངལ་འདྲ་བོ་ཚོར་གི་མ་རེད། དེ་ནང་བཞིན་གྱི་ད་ཁིར་ཀེཊ་དོ། འོ་འདི་འདི་ནང་བཞིན་གྱི་ད་ཅིག་ཡང་འདི་བ་ལ་གོམ་པ་བརྒྱབ་ནས་འགྲོ་ཡ་དཔེ་དགའ་བོ་ཡོད་པ་ཡིན་ན། ཨ་ནི་ཉི་མ་ཚ་བོ་ཡོད་འདྲ་བོ་ཅིག་ཡོད་པ་ཡིན་ནའི་འདྲ་ག་འདི་ཡིན་པ་ཡིན་ནའི་འདྲ་ཅིག་འགྲོ་ཤེས་དུས་ཁོ་དཀའ་ངལ་ཚོར་གི་མ་རེད། དཔེར་ན་སྦག་སྦག་བཏང་མཁན་དགའ་བོ་ཞེ་པོ་དེ་ཚོ་དཔེ་སྦག་སྦག་བཏང་ནས་འགྲོ་གི་འདུག་དེང་སང་ད་ཅིག་ལྷོ་ཕྱོགས་ནས་བྱས་ས་ལ་དྭགས་ཀྱི་ཡུལ་བར་དུ་འགྲོ་བསྡད་འདུག་རྒྱ་གར་ནང་ལ། ད་ཁོང་ཚོ་དཔེ་ཁོ་རང་ཚོ་ད་དཀའ་ངལ་འདྲ་བོ་ཡོད་རེད་བ་ཚང་མ་ལ། ད་ང་ཚོ་ཁ་ཤས་ནི་ཨ་མ་མ་སྦག་སྦག་འདི་འདྲ་བཏང་ནས་དཀའ་ལས་ལབ་རོགས་ཡིན་ན་ཁོ་རང་ཚོ་དཔེ་བཏང་འགྲོ་དུས་ཚོད་དཔེ་ཁོ་རང་ཚོ་དཔེ་བདེ་སྐྱིད་ཞུ་སྐྱིད་པོ་ཞུ་ཅོར། གཙོ་བོ་དེ་སོ་བསམ་བློ་བཏང་སྟངས་དང་ཀུན་སློང་འཁྱེར་ཕྱོགས་དེ་ཆགས་བསྡད་པ་རེད། དེ་ནང་བཞིན་གྱི་ད་བྱང་ཆུབ་ཀྱི་སེམས་ཟེར་དུས་ཙམ་པས་གཞན་པ་ལ་ཕན་ཐོགས་ཡག་གི་བསམ་བློ་དེ་འདྲ་ཞིག་བཏང་ནས་ད་དང་པོ་ལམ་སང་ད་ཡོང་མ་རེད་བ། དཀའ་ལས་ཁག་ཤོས་དེ་རེད་བ། སེམས་པ་བཟོ་བཅོས་རྒྱག་ལབ་ཡ་དེ། ང་ཚོ་གཟུགས་པོ་གི་བོ་ཌི་བིལ་ཌི་བྱེད་དུས་ཙམ་པས་གཟུགས་པོ་བཟོ་ཡ་དེ་ཁོ་རང་ལ་ཨ་ལས་ག་ཚོད་དཀའ་ངལ་འདུག་ད་སེམས་ལ་ད་དེ་ལས་དཀའ་ལས་ཁག་གི་རེད་བ། སེམས་ལ་དེ་ཁོ་རང་གཅིག་གློད་བཞག་ན་ཁོ་འཛམ་བུ་གླིང་སྐོར་རྒྱབ་འགྲོ་རོགས་ཁོ། ཁོ་ལ་རྣམ་རྟོག་གི་སྤྲོས་པ་མཐའ་ཡས་པ་ཁོ་ག་འདྲ་མ་འདྲ་བསམ་བློ་འཁོར་འདུག་ར། དེ་འདྲ་ཚང་མ་སྟངས་འཛིན་བྱས་ཏེ་ཧང་སང་དཀའ་ལས་ཁག་པོ་རྙོག་དྲ་ཆེན་པོ་ཆགས་བསྡད་ཡོད་ར། འོ་འདི་འདྲ་ཡིན་དུས་ཙམ་པས་ད་སེམས་ནང་དེ་ག་འདྲ་ཡིན་ནའི་སོ་སོ་སྦྱོང་བརྡར་བྱས་ནས་མི་གཞན་པ་ལ་ཕན་བདེ་སྒྲུབ་ཡ་དང་གཞན་པ་ལ་ཡག་པོ་ཡོང་ཡ་དང་གཞན་པ་གི་ཆེད་དུ་ད་སྤྱི་ཚོགས་དང་ད་དེ་ནས་རྒྱ་ཆེ་རུ་ཆེ་རུ་བཏང་ནས་མི་རིགས་དེ་ནས་རྒྱལ་ཁབ་དེ་ནས་ཡར་ཡར་ཡར་འགྲོ་བྱས་ནས་ཨ་ནི་རྦད་དེ་འཛམ་བུ་གླིང་འགྲོ་བ་མི་སྤྱི་ཨ་ནི་འཛམ་བུ་གླིང་ཨ་ནི་སྲོག་ཆགས་ཚང་མ་སེམས་ཅན་ཐམས་ཅད་འོ་འདི་འདྲས་ཡར་ཡར་ཡར་བསམ་བློ་བཏང་བ་ན་ཨ་ནི་ག་རེ་བྱས་པ་ཡིན་ནའི་ཁོ། གཞན་ལ་ཕན་བདེ་སྒྲུབ་ཡག་གི་བསམ་བློ་ཅིག་ག་ཚད་མང་ང་བཏང་ཐུབ་འདི་གམ་གྱི་སེམས་པ་སྐྱིད་པོ་ཡོང་ཡ་དེ་གཏན་འཁེལ་བ་རེད། དེ་དངོས་གནས་རེད། སོ་སོ་གི་ཡིད་མ་ཆེས་ན་སོ་སོ་སྦྱོང་བརྡར་བྱེད་ད་རེད་བ། དེ་འདྲས་ཅིག་གི་ཉི་མ་ཁ་ཤས་ཤིག་དེ་འདྲས་བྱས་ནས་སོ་སོའི་སེམས་པ་སྐྱིད་ལོས་དེ་ག་འདྲས་ཤིག་འདུག་དེ་ཚན་རིག་པ་ཚོ་གིས་ད་ག་རང་ཁོ་དེང་སང་དེ་ངོ་ཁོ་ར་སྤྲོད་བྱས་ཡོང་གི་རེད། ད་དེ་ཚོ་ད་འདི་བྱས་མ་བྱས་པ་བྱས་ནས་ཁ་ཁོ་རང་བཤད་བསྡད་ན་ད་ད་ག་ས་རེད་ད་ག་ས་རེད་ལབ་བསྡད་ན་ཡོང་མ་རེད་བ། ད་སོ་སོ་གི་སྦྱོང་བརྡར་བྱེད། ཉི་མ་རེ་རེ་ལ་ཉུང་མཐའ་ལ་ད་ཅིག་སྒོམ་འདྲ་བོ་རྒྱབ་ཡ་དེ་ཚོ་སྒོམ་རྒྱབ་ལ་དེ་ཡིན་གཅིག་མིན་གཅིག་པའི་གྲྭ་པ་བླ་མ་འདྲ་བོ་ཅིག་དང་གྲུབ་ཐོབ་འདྲ་བོ་ཅིག་སྒོམ་རྒྱབ་སྐད་ཆ་མ་རེད་བ། ད་དེང་སང་དབྱིན་ཇི་དང་ཕྱི་རྒྱལ་དེ་གས་ད་དེ་ཚོ་གིས་ད་སྒོམ་དེ་ཞེ་པོ་རྒྱབ་བསྡད་ཡོད་རེད། ཁོ་ཚོ་གིས་ད་སྒོམ་ལ་སྣ་ཁ་འདྲ་མ་འདྲ་རེད་བ། ད་དྲན་པ་ཉེར་བཞག་འདྲ་བོ་དེ་ཚོ་དབུགས་གཏོང་ལེན་བྱེད་ཡ་དེ་ཚོ་འདྲ་བོ་དེ་སྐར་མ་ཉི་མ་རེ་རེ་ཞེ་དྲག་སྒོམ་མ་རེད། སྐར་མ་10། སྐར་མ་10་སྒོམ་རྒྱབ་ཐུབ་ན་རྩེ་གྲ་རེད། རྒྱབ་ཐུབ་མ་རེད། དང་པོ་རྒྱབ་དུས་ཙམ་པ་སྐར་མ་1་རྒྱབ་ཐུབ་ན་ཡག་པོ་རེད། སེམས་པ་ཁྱོན་ནས་ཕར་ཚུར་མ་གཡེང་བ་བྱས་ནས་སེམས་པ་རྩེ་གཅིག་ལ་བཞག་ནས། འོ་དེ་འདྲའི་འདྲ་བོ་སྦྱོང་བརྡར་བྱས་ཨ་ནི་བསམ་བློ་དེ་ཚོ་བའི་བྱང་ཆུབ་སེམས་ལ་ག་ཚད་ཅིག་གི་ཅིག་ཐུག་ཐུག་ཅིག་ད་ང་ཚོ་དཔེ་ཆ་གི་སྐད་ཆ་བཤད་དུས་ཚོ་ཆོས་ཀྱི་སྐད་ཆ་རེད་ལབ་ཀྱི་ཡོད་རེད་བ། ཡིན་ནའི་ཆོས་ཟེར་མཁན་མ་རེད། ད་དེང་སང་མི་མང་ཅིག་གི་མི་གཞན་མ་སྤྱི་ཚོགས་ཀྱི་ཨ་ནི་བདེ་དོན་གྱི་ཆེད་དུ་བེད་ལས་ཀ་བྱེད་དུས་ནས་ད་ཆོས་ཁས་ལེན་ནས་མ་ཁས་ལེན་ནས་ཨ་ནི་བེད་NGO་ལ་ནི་ད་ཞེ་པོ་མང་པོ་འདུག་དེ་ཚོ་ཚང་མ་དངོས་གནས་འགའ་ཤས་ནི་ད་ཡང་ཅིག་ཁེ་ཕན་གྱི་ཆེད་དུ་བཙུགས་བཞིན་ཡོད་རེད་དེ། མང་པོ་ཆེ་ཅིག་དངོས་གནས་དྲང་གནས་ཀྱི་བེད་ཁོ་རང་སྤྱི་ཚོགས་ཀྱི་བདེ་རྩ་ཁོ་རང་ལ་བསམ་བློ་བཏང་ནས་ཨ་ནི་ཁོ་རང་ལས་ཀ་བྱེད་དུས་ནི་དཔེ་མ་སྲིད་མང་པོ་ར། དེ་ཚོ་ཅིག་སྤྱི་ཚོགས་ཁོ་རང་ལ་ཕན་སྒྲུབ་ཡག་གི་བསམ་བློ་བཏང་ནས་ཁོ་ཚོ་དཀའ་ངལ་མང་པོ་ཅིག་ཡོད་རེད་དེ། དཀའ་ངལ་ཚོར་དགོས་མ་རེད། ཁོ་རང་ཚོ་དེ་འདྲའི་གྲུབ་འབྲས་རེ་བྱུང་དུས་དཔེ་སྐྱིད་པོ་དང་དེ་འདྲ་ཡོང་གི་རེད། དེ་ནང་བཞིན་གྱི་ད་ང་ཚོ་ཅིག་སྐད་ཆ་ག་རེ་ཡིན་པ་ནི་ཆོས་ཀྱི་སྐད་ཆ་རེད། དེ་ཆོས་རེད་ཕར་བཞག་ཡ་འདྲ་བོ་ཅིག་བསམ་བློ་བཏང་གི་འདུག་དེ་མ་རེད། ཆོས་ཀྱི་སྐད་ཆ་ཟེར་མ་རེད། ཁོ་ཐ་སྙད་དེ་དེ་འདྲ་ཞིག་བཏགས་རེད་དེ། དོན་དག་དངོས་པོའི་ཐོག་ལ་མར་བབས་ནས་སོ་སོས་བྱས་པ་ཡིན་ན་དེ་སོ་སོའི་མི་ཚེ་གི་ནང་ལོགས་ལ་སེམས་བདེ་སྐྱིད་བསྐྲུན་ཡ་གི་ཁོ་ཆ་ཤས་ཆགས་བསྡད་ཡོད་རེད། དེ་སོ་སོ་གི་ཚུར་ལེན་ནས་སོ་སོས་བེད་སྤྱོད་བཏང་ཡ་དེ་ ང་ཚོ་དཔེ་གལ་ཆེན་པོ་རེད། ད་ང་ཚོ་བེད་སྤྱོད་མ་བཏང་འདུག་བཞག་བྱེད་དགོས་ར། འོ་འདུག་བྱས་ནས་ནི་ཁོ་ཆོས་རེད་ཟེར་འགྲོ། ཨ་ནི་ཅིག་ཆོས་རེད་ཟེར་དུས་ཙམ་པ་ད་ཧ་ལམ་མ་སོང་ད་མི་སྐྱ་དང་འདི་ཚོ་གི་བྱེད་མ་བཅུག་འགྲོ་ཕར་ཚུར་བཞག་དགོས་ཉེན་འགྲོ། དེ་འདྲའི་བསམ་བློ་ཅིག་ཡང་དེ་འདྲའི་བསམ་བློ་མང་པོ་བཏང་དེ་མང་པོ་ཡོད་ས་རེད་འགྲོ། འོ་འདི་མ་ཡིན་པ་བྱས་ནས་ད་གང་ལྟར་མ་ལྟར་སོ་སོ་གི་སྦྱོང་བརྡར་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་ཚང་མ་ཉིན་རེ་ཉིན་རེ་འོ་འདི་འདྲའི་འགྲོ་བ་ཅིག་རེད་ད། འོ་ད་འདི་ཡིན་དུས་ཙམ་པས་ད་ང་ཚོ་ནམ་རྒྱུན་གྱི་ད་ལྟ་དེ་སངས་རྒྱས་ཆོས་ཚོགས་མ་དེ་ཅིག་འདོན་ཡོང་དུས་ཙམ་པས་ཨ་ནི་བསམ་བློ་བཏང་སྟངས་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་མདོར་བསྡུས་སུ་བཏང་ན་འགྲིག་གོ། ད་རྒྱས་པ་དེ་ཚོ་དེ་ཅིག་ཁྱེད་རང་ཚོ་ད་དེ་ཚང་ཨ་ནི་དྲ་རྒྱ་གི་ད་དུས་རབས་ཆགས་བསྡད་ཡོད་རེད། དེ་ནང་ལོགས་ད་ཅིག་གི་དྲ་རྒྱའི་ནང་ལོགས་ལ་མར་བསྔོགས་ད་ད་ཅིག་དེའི་ཐོག་ལ་འགྲེལ་བཤད་སྐྱོན་དེ་ནི་མཁས་པ་མང་པོ་གིས་བསྐྱོན་ཡོད་རེད། ད་ང་འདྲ་བོ་ཅིག་གིས་ད་ཅིག་སོ་སོ་ད་ཡར་བློ་མཉམ་པ་དེ་འདྲ་ཁ་ཤས་ཅིག་ལ་ཕན་ཐོགས་ན་བསམ་ནས་བཤད་པ་རེད་མ་གཏོགས་ད་ཅིག་ཞེ་པོ་ཅིག་ཧོ་དེ་འདྲའི་བཤད་ང་ལ་ཡོན་ཏན་ག་གེ་ཡོད་མ་རེད། འོ་དེ་ཡིན་དུས་ཙམ་པས་ད་དེ་ད་ཅིག་ཁ་ཤས་ཅིག་ལ་ཕན་ན་བསམ་ནས་འོ་དེ་འདྲའི་འདྲ་བོ་ཞིག་ཐུགས་རྗེ་གནང་། འོ་ད་དེ་འགྲིག་པ་ཅིག་མ་རེད། འོ་ལགས་སོ། ད་གང་ལྟར་མ་ལྟར་གང་བཤད་པ་དེ་ཐམས་ཅད་ཀྱིས་ཨ་ནི་ཕན་ཐོགས་པ་ཡོད་ན་ཨ་འདི་གི་མཇུག་ལ་ད་སོ་སོ་གི་བསྔོ་བ་སྨོན་ལམ་བྱས་ཏེ་དཔེ་གལ་ཆེན་པོ་རེད། ཨ་ནི་བསྔོ་བ་སྨོན་ལམ་ཡག་པོ་གནང་རོགས་གནང་། སོ་སོ་ན་དགེ་བ་གི་ག་འདྲ་བསགས་པ་ནི་བསྔོ་བ་སྨོན་ལམ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད། བསྔོ་བ་སྨོན་ལམ་ཟེར་དེ་ད་ང་ཚོ་དངུལ་མ་སོང་ནས་ད་ཅིག་བརྟན་པོ་འདྲ་བོ་ཅིག་དངུལ་ཁང་ནང་ལ་བཅོལ་བཞག་པ་ནང་བཞིན་བརྟན་པོ་འདྲ་བོ་ཅིག་ཡིན་པའི་སྐད་ཆ་རེད། ད་སྤྱིར་བཏང་ང་རང་ཚོ་དངུལ་དེ་དེ་བ་ལ་བཞག་བཞག་པ་ནི་དངུལ་བརླག་ཆོག་ཆོག་རེད་བ། གཞན་པ་བསྔོ་བ་སྨོན་ལམ་མ་བྱས་ནས་ལས་ཀ་ཡག་པོ་བྱས་པ་ཡིན་ནའི་དགེ་བ་དེ་བཅོམ་ཆོག་ཆོག་ཅིག་ཡང་ང་ཚོའི་སེམས་དེ་དཔེ་དེ་ཉོན་མོངས་དུག་གསུམ་དེ་ཤུགས་ཆེན་པོ་རེད་བ། དེ་གི་ལབ་སང་ཅིག་ཁོང་ཁྲོ་ཟ་ཡ། འདོད་ཆགས་ཤུགས་ཆེན་པོ་སླེབས་ཡ། ཨ་ནི་རྨོངས་པ་མ་རིག་པའི་དབང་གིས་ད་ཅིག་གི་ལས་ཀ་ཅིག་མ་ཡིན་པ་བྱེད་ཡ་དེ་འདྲའི་གི་དབང་གིས་ཨ་ནི་དགེ་བ་དེ་ལབ་ས་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པས་བསྔོ་བ་དེ་ཡག་པོ་བྱས་པ་ཡིན་ན་ཨ་ནི་ཁོ་འོ་དེ་བྱས། བརྟན་པོ་ཞིག་བསྡད་དེ་འོར་ཁོ་རྫོགས་བྱང་གི་རྒྱུ་ལ་འགྲོ་ཡ་གི། ད་ཅིག་གཏན་གྱི་བདེ་བ་ཐོབ་ཡ་གི་རྒྱུ་ལ་འགྲོ་ཡ་ཞིག་ད་འདི་ཡང་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་གྱི་བདེ་བ་ཐོབ་ཡ་གི་ཆེད་དུ་རེད་བ། འོ་འདི་བྱས་ད་འདི་ང་ཚོ་གི་འདི་གི་བསྔོ་བ་དེ་ཨ་ནི་ཅིག་བླ་མ་སྐུ་ཚེ་བརྟན་པ་དང་སངས་རྒྱས་བསྟན་པ་རྒྱས་པ་དང་སེམས་ཅན་ཐམས་ཅད་ཨ་ནི་རྫོགས་པའི་བྱང་ཆུབ་གོ་འཕང་མགྱོགས་ནས་མྱུར་དུ་ཐོབ་ཡ་དེ་འདྲའི་གི་བསྔོ་བ་སྨོན་ལམ་བྱས་ཏེ་དཔེ་གལ་ཆེན་པོ་རེད། ད་ང་ཟེར་དེ་ཞེ་དྲག་ལབ་ཀྱི་ཡོད་མ་རེད། ང་ལ་དེ་དང་པོ་སླེབས་སོང་ན་དེ་ཨ་ནི་དེ་དགེ་བ་ཆགས་འགྲོ་ཡོད་ཡང་ག་རེ་ཆགས་འགྲོ་ཞེ་དྲག་ཧ་གོ་མ་རེད་ད། འོ་དེ་འདྲ་རེད་ཞུ་ཡ་ཡིན། ད་དེ་ཡིན་དུས་ང་ཚོ་མཇུག་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡ་ཆེད་དུ་གངས་རི་ར་བས་བསྐོར་བའི་ཞིང་ཁམས་དེ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལགས་སོ། ཐུགས་རྗེ།